ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་ངས་བརྙན་ཐུང་ཅིག་བཟོ་ཡ་གི་འདུན་པ་སླེབས་སོང་། སོ་སོ་གི་བསམ་ཚུལ་རང་ཅིག་མར་མཉམ་སྤྱོད་ཞུ་སྙིང་བྲོད་བྱུང་ར། ཨ་ནི་བརྙན་ཐུང་འདི་ཡིན་པར་བྱས་ན་ང་རང་གི་ཚོར་སྣང་ཅིག་རང་ཅིག་རེད་ར། འོ་དེ་ད་དེ་རིང་ཡང་ང་དགོང་དག་དེ་སེ་ད་ནང་སྔ་པོ་འགྲོ་རེད་ད། ཨ་ནི་ཚོར་སྣང་དེ་མར་ད་སོ་སོ་གི་ཚོར་སྣང་རང་རེད། ཚོར་སྣང་དེ་མར་མཉམ་སྤྱོད་ཅིག་ཞུ་སྙིང་བྲོད་བྱུང་། ཨ་ནི་ཁྱེད་རང་དུས་ཚོད་ཁོམ་པ་ཡིན་ན་ཨ་ནི་བརྙན་འདི་འགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཨ་ནི་མཉམ་དུ་ལ་ང་ལ་ཚོགས་ཞུགས་ཤིག་གནང་བཞག་རོགས་གྱིས། ཨ་ནི་ཁ་བརྡ་ཨ་ནི་གནང་ཡ་ད་དེ་ཚོ་ཨ་ནི་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། བསམ་ཚུལ་དེ་ག་རེ་ལབ་ན་ད་ལྟ་དེ་འདིའི་ཧབ་ཏ་ནང་ལ་རེད། ད་ང་དངོས་གནས་བྱས་ན་ང་འདི་ག་རེ་ཟ། ཚོང་ཁང་དུ་ཌེ་མེཇ་གོ་ཡོད་པ་ཡ། ད་ང་ཚ་དེ་ཁ་སང་ཉི་མ་ནས་ང་ཚ་ལྟ་དེ་ཡོད་པ་ཡ། ད་ང་རང་ཚོ་དེ་མེག་ལོར་ལ་ཡོད་རྒྱུ་གི་ད་ག་རེ་ཟ་དེ་ཚོང་འདུས་གླིང་ལ་ཊེ་ལེ་གྲམ་ནང་ལ་ཚོགས་པ་ཆེན་པོ་དེ་འདྲ་གཉིས་ཡོད་རེད་པ་ཡ། དེ་ཚོ་ནང་ལ་ཡི་གེ་བཏང་ཡ་དེ་བྱས། ཨ་ནི་འབྲེལ་བ་བྱེད་མཁན་མང་པོ་ཞིག་བྱུང་སོང་ཡ། ད་ཡིན་ན་ཡང་ཐག་བཅད་ནས་བྱེད་མཁན་དེ་དེ་དཀའ་ལས་ར་ཞིག་བྱུང་སོང་ར་ཡ། ཉི་མ་འགའ་ཤས་ཤིག་འགོར་སོང་། ད་དེ་འདྲ་ཡིན་དུས་ཙམ་པ་ངས་ག་རེ་ཟ་ག་རེ་བྱས་ནས་ཡིན་ན་ལབ་ན། གཙོ་བོ་དེ་འདི་རེད་དོ་ཡ། ང་ཚོའི་ཚོང་ཁང་འདི་ཡིན་པར་ཅིག་ན་ཟ་ཡ་རིགས་རེད་པ། ཨ་ནི་ཟ་ཡ་རིགས་འདི་ཚོ་ག་འདྲ་རེད་འདུག་ལབ་ན། ཞོགས་པ་ཏིས་སྔ་བཟོས་ཡོང་དགོས་རྒྱུ། ཨ་ནི་ཁ་ས་དགོང་དག་ཏིས་བསྡད་དགོས་རྒྱུ་དེ་འདྲ་རེད་པ་ཡ། གླ་ཆ་ནི་ཡང་ཁོ་ད་མི་དང་འདྲ་བོ་འདྲ་བོ་ཅིག་མ་གཏོགས་ཁོ་ལ་དམིགས་བསལ་ཅིག་མེད་པ་བྱས། ཨ་ནི་སྤྱིར་བཏང་ནས་ད་ཉི་མའི་གུང་ལ་ལས་ཀ་ཟེར་ད་གང་ཡང་ཡོད་མ་རེད། དེ་ལས་ཚོང་ཁང་གཙང་མ་འདྲ་བཟོས། ཨ་ནི་ད་ཅ་ལག་ཉོ་མཁན་སླེབས་སོང་ན་དེ་ཚོ་ལ་སྣེ་ལེན་ཡག་པོ་བྱས། ད་ལས་འགན་གཙོ་བོ་འདྲ་བོ་དེ་དེ་རང་མ་དེ་རང་ཆགས་བསྡད་ཡོད་རེད་པ་ཡ། ཟ་ཁང་དང་དེ་ཚོ་ནང་བཞིན་བྱས་བྱས་ཆུ་ལ་ལག་པ་འཆང་ཡ་དང་ཐ་ལི་འཁྲུད་ཡ་དང་དེ་འདྲ་ད་བྱེད་དགོས་མ་རེད། དེ་ཡིན་ན་ཡང་དུས་ཚོད་དེ་བཏང་དགོས་རེད་པ་ཁོ་ལ་ཡ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་མང་པོ་ཞིག་དུས་ཚོད་རིང་དྲགས་ཤག་དུས་ཚོད་རིང་དྲགས་ཤག་ཟེར་བྱས་བྱས། ཨ་ནི་ག་ས་དེ་ཡག་པོ་ཞིག་ག་སོ་རེད། ད་ང་ཡོང་གི་ཐག་ཆོད་དུ་ཡོང་གི་ལབ་མཁན་ཅིག་ཡ་དེ་འདྲ་ཞིག་ནི་རག་མ་སོང་། ཨ་ནི་མཇུག་ནས་མཐའ་མ་ནས་ད་དེ་ནས། ད་ག་རེ་ཟེར་དགོས་རེད། ཐག་བཅད་བྱས་ད་ང་ཡོང་གི་ཡིན་ལབ་མཁན་ཅིག་ཡ་རག་སོང་ར་ཡ་བུ། ཨ་ནི་ཡ་ད་དགའ་སོང་། དེ་ནི་ངས་ཡ་ཡ་ལབ་པ། ཨ་ནི་ཁྱེད་རང་ག་དུས་འཇོན་བྱས་ན་འགྲིག་གི་རེད་ལབ། ངས་གནས་སྟངས་འདི་ད་ཚང་མ་ཤེས་པ། ངའི་གླ་ཆ་དེ་གམ་ཅིག་ཡོད་རེད། ཨ་ནི་ཞོགས་པ་ཡིན་པས་ན་ཆུ་ཚོད་དེ་གམ་ཅིག་ལ་སྒོ་ཕྱེ་དགོས་རེད། ཨ་ནི་དགོང་དག་ཆུ་ཚོད་དེ་གམ་ཅིག་ལ་སྒོ་བརྒྱབ་དགོས་རེད་ཟེར་བྱས་བྱས་ལབ་ཡིན་པ། ཨ་ནི་དེ་འདྲ་ཡིན་དུས་ཙམ་པ། ཁྱོད་རང་འཁྱོལ་ས་རེད་པས། ད་ཡོང་ས་རེད་པས་ལབ་ཡིན་པ། ཨ་ནི་ཡོང་ས་རེད། ང་བསྡད་ཀྱི་ཡིན་ལབ། ཨ་ལས་འོ་ཡ་ལབ་ཡིན་པ། ཨ་ནི་ཡག་པོ་འདུག་ལབ་ཡིན་པ་ཡ། ང་ག་རེ་བྱས་ལབ་ན་ད་ཡང་རྫིག་པོ་འདྲ་བོ་ཅིག་ད་སོ་སོ་བས་དེ་པེ་ཤག་མང་དྲགས་བྱས་ང་མི་གླ་ཡི་འདུག་དེ་འདྲ་རྩ་བ་ཉིད་ནས་མ་བསམ་བློ་ཅིག་དེ་འདྲ་རྩ་བ་ཉིད་ནས་མེད་ད། ང་ག་རེ་བྱས་ལབ་ན་ད་ང་ལོ་2021གི་དཀྱིལ་མ་དེ་ནས་ངའི་ཚོང་ཁང་སྒོ་ཕྱེ་ཡོད་རེད་པ་ཡ། ད་2021དེ་ཕྱེད་ཀ་ཅིག་བསྡད་ཤག་ར། ཨ་ནི་2022གང་ཚ་བསྡད་ཤག་ར། 2023གང་ཚ་བསྡད་རེད་པ། ད་དེ་2024རྫོགས་འགྲོ་དང་ཡང་བསྐྱར་གང་ཚ་བསྡད་རེད་པ། ཨ་ནི་ད་དེ་གི་ག་རེ་ཟེར་དགོས་རེད། དེ་མང་དྲགས་ར། སོ་སོའི་གཟུགས་པོ་ལ་ཡ་འཕྲོད་བསྟེན་མེད་པ་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། དེ་ཞེད་སྣང་ར་ཅིག་ཡོང་གི། ད་ང་ཉི་མ་གཅིག་དངོས་གནས་ནད་པ་ཆགས་ས་རེད། དེ་རྒྱུན་རིང་དྲགས་ན། ཨ་ནི་འདི་ག་ལ་ཡང་ང་ཚོ་ག་ཅིག་ཚོང་ཁང་འདི་ཡ་ཐོག་བརྩེགས་སྒང་ལ་འགྲོ་ཡིན་ན་ད་འོ་ཟེར་བ། ནི་དེ་ལས་ང་ལ་ད་བརྗེ་པོ་རྒྱབ་མཁན་ཅིག་ཡོད་ན་ཡག་པོ་ཡོང་ས་རེད་བསམ་བྱས། འོ་དེ་འདྲ་ཅིག་བྱས་ནས་ངས་ད་མ་འོངས་པ་སོ་སོ་གཟུགས་པོ་ནད་པ་ཆགས་ན་ཨ་ནི་ག་རེ་བྱེད་དགོས་རེད། ད་ད་ལྟ་ང་ལ་ཞེ་པོ་ཞེ་པོ་སྒོར་མོ་དགོས་ཡ་མི་འདུག་ད་ཚོང་ཁང་གི་ཁང་གླ་ཐོན་ཙེ་དང་ཨ་ནི་ད་ཁོ་རང་མི་ཁོ་རང་ལ་གླ་ཆ་ཐོན་ཙེ་ཅིག་བྱུང་ན་ཨ་ནི་ད་ང་ལ་ཞེ་པོ་ཞེ་པོ་ཅིག་ང་དེ་འདྲའི་ཞེ་པོ་དགོས་ལབ་དེ་འདྲའི་འདོད་པ་དེ་འདྲ་གང་ཡང་མི་འདུག་ར། ཨ་ནི་གཙོ་བོ་དེ་ད་སོ་སོ་གཟུགས་པོ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་ད་ང་ལ་ཡང་ཟླ་བ་གཅིག་གཅིག་ཙམ་འདྲ་བོ་མི་འགྲོ་རག་སོང་ན་ཡང་ང་ཟླ་བ་གཅིག་གཅིག་ཙམ་བར་ལ་ལྷོད་ལྷོད་བསྡད་རག་གི་རེད་པ་ཡ། ཨ་ནི་འདི་སོ་སོ་གཟུགས་པོ་ལ་ག་ལེར་ཕན་འགྲོ་གི་རེད་བསམ་བྱས། འོ་དེ་རྒྱུ་མཚན་འདི་བྱས་ནས་ཨ་ནི་ངས་མི་གཅིག་ལྟ་དགོས་བསམ་བྱས་ཡ། ཨ་ནི་རྗེས་ནས་ད་ང་ཁོ་རང་སླེབས་པ་རེད་ར། ད་ང་འཇོན་བྱེད་ཀྱི་ལབ་ནས་སླེབས་སོང་ཡ། ད་ང་ལས་ཀ་ཡོང་ཡ་ཡིན་ལབ་སོང་རེད་པ་ཡ། གཟའ་ཟླ་བ་ལ་སླེབས་སོང་རེད་པ་ཡ། ཨ་ནི་ཡ་ཡ་ལབ་ཡིན་པ། ཨ་ནི་ད་ལས་ཀ་འདི་ཚོ་ཚང་མ་ངོ་སྤྲོད་བྱས། སྤྱིར་བཏང་སྤུ་གུ་ཡག་པོ་ཡག་པོ་ཡག་མདོག་ཁ་པོ་ཞིག་འདུག་ད་ཉི་མ་གཅིག་ལ་ད་ངས་གང་ཡང་ལབ་ཐུབ་མ་རེད་པ་ཡ། དེ་འདྲ་འདུག་ལ། ང་ཚོས་ད་འདུག་སེ་ལྟ་བ་ཙམ་གྱིས་ལྟ་སྟངས་འདྲ་ཅིག་མི་འདུག་འདི་སུ་ཡག་མདོག་ཁ་པོ་ཞིག་འདུག་ར་ཡ། ཨ་ནི་གཟའ་ཟླ་བ་ལ་ཉི་མ་གང་ཚ་དེ་རེད། ཨ་ནི་གཟའ་མིག་དམར་ཞོགས་པ་ཨ་ནི་ལས་བྱེད་མི་འདུག་ར་ཡ། ཆུ་ཚོད་དངོས་གནས་བྱས་ན་ཆུ་ཚོད་8དང་ཕྱེད་ཀ་ལ་སླེབས་ཡ་ཅིག་རེད། ད་ངས་ཆུ་ཚོད་8དང་ཕྱེད་ཀ་ལ་ཞོགས་པ་ཡོང་དགོས་ལབ་རེད་པ་ཡ། ང་རང་ཞོགས་པ་ཆུ་ཚོད་6པ་ནས་ལངས། ཨ་ནི་ག་ས་ད་ང་རང་མར་སླེབས་ན་ཟ་ཡ་གི་ཆེད་དུ་བག་ལེབ་ཞིག་གྲོ་ཞིབ་ཅིག་བརྫིས། ཨ་ནི་ཚོང་ཁང་འདི་མི་གི་གཞས་སྦྱང་ས་ལ་འགྲོ། དེ་ནས་ཚུར་གཞས་འཁྲབ། ད་ ད་ཚུར་སླེབས་དེ་ནས་ཚོང་ཁང་སྒོ་ཕྱེ་ནས་བསྡད་དེ་མ། ད་ང་ཚོ་གཞས་དེ་ཆུ་ཚོད་8་པ་དང་སྐར་མ་10་དེ་ལ་མཚམས་བཞག་ས་ཡ། དགོངས་དག་དེ་ནས་སྐར་མ་ཁ་ས་དེ་ཆུ་ཚོད་8་པ་ཡོད་ནས་སྐར་མ་59་དེ་བ་ལ་སླེབས་མ་སོང་ཡ། ད་ཨ་ལེ་ད་ང་ཡང་ག་རེ་བསམ་བྱུང་ལབ་ན། ཁོ་ཚོ་ད་ནད་པ་རོ་ཅན་ཆགས་ཡོད་ཀྱི་མ་རེད་བསམ་བྱུང་ར་ཡ། མི་ཟེར་བ་དེ་ད་ག་དུས་ག་རེ་བྱུང་གི་ཡོད་མེད་སུ་གཅིག་གིས་ཤེས་ཤེས་མ་ར་ཡ། ད་ནད་པ་རོ་ནི་གི་ཆགས་ཡོད་ཀྱི་མ་ར་བསམ་བྱུང་། ཁ་པར་ཞིག་བཏང་ཡིན་པ། ཨ་ནི་ཁ་པར་བཀྱག་མ་སོང་ར། ཨ་ནི་ཏིས་བྱས་ནས་ཡ་ཕོན་ནས་ཟ་ཅག་ང་དང་པོ་ཁྱོད་ལ་ལབ་བསམ་བྱུང་། ལབ་ནུས་མ་སོང་། ལབ་ཕོད་མ་སོང་། ཨ་ནི་ང་ལས་ཀ་ཏིས་དཀའ་ལས་འདུག་ལབ་སོང་ར། ཨ་ནི་ཡོང་ས་མ་རེད་འདི་ལབ་ས། འདི་ལབ་དུས་ཙམ་པ་ང་ནི་སེམས་ནང་ལ་ཡ་འོ་དེ་ཚོར་སྣང་དེ་ད་ང་ལ་ག་འདྲས་འགྲོ་བྱུང་སོང་ལབ་ན། ཨ་ལས་བསམ་བྱུང་ར་ཡ། ད་དེ་ནས་མ་ད་ད་ཁ་པར་དེ་བཀྱག་མ་སོང་ར། ཨ་ནི་དེ་བྱས་ནས་མོ་ཡི་ང་ཚོ་རོགས་པ་གཅིག་གིས་ལབ་ས་ཡ། ད་ཁོ་རང་བསྡད་ཤག་ནང་ལ་བསྡད་ཤག་ལབ་ནས་ལབ་སོང་། ཨ་ལས་ད་ཁོ་ལས་ཀ་དེ་ཁྱོད་ཀྱི་མེད་ཡིན་ས་རེད་བསམ་བྱུང་། ད་ཡོང་ཡ་ཡིན་ས་མ་རེད་བསམ་བྱུང་། དེ་ནས་ངས་ཧ་གོ་བྱུང་། ཨ་ནི་དེ་ནས་ང་ཚོར་སྣང་ག་རེ་བྱུང་སོང་ལབ་ན། ཨ་ལས་དངོས་གནས་མི་ཟེར་བ་དེ་མིའི་མི་ཚེ་ནང་ལ་ང་རང་ཚོ་ད་ཞེ་པོ་ཅིག་ཡོད་མདོག་མདོག་དང་ཞེ་པོ་ཅིག་ཡིན་མདོག་མདོག་རེད་ཅིག་ད་ང་ཚོ་དུས་རྒྱུན་ནས་ང་རང་ཚོ་བསམ་བློ་བཏང་སྟངས་དེ་འདྲ་རང་རེད་བ། ང་རང་ཡིན་ན་དེ་འདྲ་རང་རེད། ད་དངོས་གནས་མི་ཟེར་བ་དེ་དོན་དངོས་ག་རེ་ཡིན་མིན་དེ་ཡག་པོ་བསམ་བློ་ཞིབ་ཕྲ་མ་བཏང་བ་བྱས། ཨ་ནི་ད་ཏིས་ཏིས་གནས་སྐབས་ཀྱི་ཁ་སོག་རེ་ཁྲ་ཁྲ་སིང་སིང་འདྲ་བོ་ཞིག་མཐོང་དུས་ཙམ་པ་དེ་འདྲའི་འདྲ་བོ་ཞིག་ཡོད་དུས་ཙམ་པ་ད་ཞེ་པོ་ཅིག་ཡིན་པའི་ཡིན་སྣང་བ་རེ་ཅིག་ཤར་རེད་མ་གཏོགས་དོན་དངོས་མའི་ཐོག་ནས་ད། མི་ཟེར་བ་དེ་དངོས་གནས་སྒོར་མོ་གི་གཡོག་པོ་རང་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། འཚོ་བའི་གཡོག་པོ་ཟེར་དགོས་རེད། གང་ལྟར་མི་ཟེར་བ་དེ་རིན་ཐང་མེད་པ་ཟེར་དགོས་རེད། གང་ལྟར་ཚོར་བ་དེ་འདྲ་རུ་བྱུང་སོང་། གང་ལྟར་རྡོག་རྡོག་རུ་ཅིག་དེ་ངས་ད་ང་ཚོའི་ངོས་ནས་ད་སྦྱིན་བདག་ཆེན་པོ་ལ་ནི་ཞེ་པོ་བརྩི་གི་ཡོད་རེད་པ་ཡ། ཨོ་ང་ཚོའི་སྦྱིན་བདག་རེད་ལབ་འགྲོ། སྦྱིན་བདག་ལ་དེ་འདྲས་ད་ང་འགྲོ་ཡིན་པར་བྱས་ན་ཧ་ད་ད་ངའི་ཚོང་ཁང་དུ་བསྡད་མཁན་དང་ང་རང་གི་པ་ར་ལ་ང་ཉིད་ང་སྦྱིན་བདག་ཡིན་ལབ་ནས་ང་ལ་དེ་འདྲས་ཀྱི་སྦྱིན་བདག་གི་པེ་ཤ་དེ་འདྲས་སྟེར་ཡ་ཡོད་མ་རེད། སྦྱིན་བདག་གི་འཇོན་ཐང་དེ་འདྲས་ཡོད་མ་རེད། ཨ་ནི་ཁ་ས་སྦྱིན་བདག་གི་ཀླད་པ་དེ་འདྲས་ང་ལ་ཡོད་མ་རེད། ཡིན་ན་ཡང་ང་ཉིད་ཀྱི་ང་རང་ཉིད་ལ་ལྟོས་པར་བྱས་ན་ད་མོ་ངའི་ལས་ཀ་བྱེད་མཁན་ཡིན་པའི་སྐད་ཆ་ར་ཅིག་རེད་བ་ཡ། འདི་པར་ལ་ད་མོ་ཡོང་གི་ཡིན་ལབ་ན་ང་དགའ་དགོས་དང་མོ་ཡོང་གི་མ་རེད་ལབ་ན་ང་སྡུག་དགོས་ཚོར་སྣང་དེ་ངའི་སྒང་ལ་ཡོད་རེད་བ། འོ་དེ་འདྲས་ཡིན་དུས་ཙམ་པ་ད་ངའི་ཚོར་སྣང་འོ་འདི་མཉམ་དུ་ངས་ག་རེ་བསམ་བྱུང་ན་དུས་རྒྱུན་ང་རང་ཚོ་གི་ད་ཁོང་སྦྱིན་བདག་ཆེན་པོ་ལ་རེད་ད་ལབ་ནས་ཞུ། ཨེ་འདྲས་བརྩི་བཀུར་བྱས་ད་ཞེ་པོ་རྫིག་པོ་ཅིག་ལ་བརྩི་གི་ཡོད་རེད་བ་ཡ། ཨའི་ཁོང་ཚོ་ལ་ད་ཁོང་ཚོ་ལ་ད་ང་དངོས་གནས་ཨེ་འདྲས་བསམ་གྱི་ཡོད་ཡ། ང་ཚོ་ད་ཁོང་ཚོ་ལ་ད་དཀའ་ངལ་གང་ཡང་ཡོད་མ་རེད། ཁོང་ཚོ་ད་པེ་ཤ་བ་ལ་ཡོད་རེད་ལབ་ཡ་འགྲོ་ད་ང་རང་ཚོ་དུས་རྒྱུན་ནས་བཤད་སྲོལ་ཡོད་རེད་བ་ཡ། བསམ་བློ་ཞིག་བཏང་དུས་ཙམ་པ་ཨའི་ཁོང་ཚོ་ལ་ཡང་དཀའ་ངལ་དེ་འདྲས་འདུག་ཨ་བསམ་མེད་བྱུང་ཨ། དཔེར་ན་ཆ་བཞག་པ་རེད་བྱས་ན། ད་སོ་སོ་ལ་སོ་སོ་དེ་ད་ག་རེ་ཟེར་དགོས་རེད། པེ་ཤག་དེ་དཀའ་ལས་མ་བརྒྱབ་ན་ཁོ་ཕྱུག་པོ་ཆེན་པོ་དེ་སྦྱིན་བདག་དེ་ཡང་དཀའ་ལས་མ་བརྒྱབ་ན་ཁོ་སྦྱིན་བདག་བྱེད་ཀྱི་ནུས་པ་དེ་ག་པར་ཡོད་རེད། ཡོང་གི་མ་རེད་བ་ཡ། ད་ཁོ་དཀའ་ལས་བརྒྱབ་ས་ཅིག་ཡོད་རེད་བ། དཀའ་ལས་རྒྱག་ས་དེ་གི་ནང་ལ་ཨ་ནི་ད་མི་ཅིག་ལས་ཀ་བྱེད་ག་སྐད་བཏང་དགོས་རེད་བ། ཚང་མ་གང་ཟག་གཅིག་གིས་བྱེད་ཐུབ་མ་རེད་བ་ཡ། གང་ཟག་ད་སོ་སོ་ག་སོག་རེད་ལས་ཀ་བྱེད་མཁན་མི་འཚོལ་དགོས་རེད་བ། ད་མི་ཡག་པོ་ཅིག་རག་གི་ར་ཡ། མཚམས་མཚམས་ཡག་པོ་རག་གི་ར། ད་ཡང་སྤྱིར་བཏང་ནས་ད་ཡག་པོ་ར་དཔེ་ཡག་པོ་ཅིག་རག་ཟེར་དེ་ཏིས་ད་ཡ་དཀའ་ལས་ཁག་པོ་འགྲོ་རེད་བ་ཡ། ཨ་ནི་ཡང་མཚམས་རེ་མི་སོ་སོ་རླུང་རྟ་རྒྱུག་བྱས་ཨ་ནི་ཡག་པོ་དེ་འདྲ་རག་གི་རེད་བ། ད་དེ་ཚོ་རུ་རག་དུས་ཙམ་པ། ད་ག་སོག་རེད། དེ་སྒང་དུ་བསྡད་མཁན་མི་དེ་སྦྱིན་བདག་ཟེར་ན་རེད། གང་ལྟར་སྒང་དུ་བསྡད་མཁན་མི་དེ་གང་ལྟར་ང་རང་ཚོ་ཚང་མ་གཡོག་པོ་ལབ་ནའི་གཅིག་པ་རེད་ཤག་སྦྱིན་བདག་ལབ་ནའི་གཅིག་པ་རེད་ཤག་གང་ལྟར་དཀའ་ངལ་རང་རེད་ཤག་ར་མ། ག་སོག་རེད། པེ་ཤག་གི་ཆེད་དུ་དཀའ་ངལ་ཚང་མ་པེ་ཤག་གཡོག་པོ་རེད་འདུག་ར་ཡ། ཨ་ནི་ཨེ་འདྲ་ཡིན་དུས་ཙམ་པ་ད་ཁོ་རང་ཚོ་ང་ཚོའི་ངོས་ནས་ང་ཚོའི་རྩིས་བསམ་པ་ནང་བཞིན་ཁོ་ཚོ་རེད་མི་འདུག་ལབ་ཚོར་སྣང་དེ་ང་ལ་སླེབས་སོང་ར། བསམ་མེད་རེད། ཨ་ནི་ངས་ཚོང་ཁང་གཅིག་ལ་འགྲོ་ཡིན་པ། ང་ཚོ་དེ་མེག་ལོར་ལ་ཚོང་ཁང་ཆེན་པོ་ཅིག་རོགས། དེའི་ནང་ལ་ཡར་འཛུལ་བྱས་ཨ་ནི་སྦྱིན་བདག་ལགས་དེ་ལ་སྐད་ཆ་ཞུས། སྐད་ཆ་དྲིས་པ་ཡ། ཨ་ནི་དེ་ཉིན་དེ་དུས་སྦྱིན་བདག་ལགས་ཁོ་རང་བཞུགས་ཤག་ར། ཨ་ནི་ཁ་སང་ང་སྐད་ཆ་བཀའ་འདྲི་ཞུ་དགོས་བསམ་བྱུང་ལབ་ཡིན་པ། འོ་འགྲིག་གི་རེད་ལབ། ཨ་ནི་ཁ་སང་ང་ཚོང་ཁང་དུ་ང་ལ་བསྡད་མཁན་ལས་ཀ་བྱེད་མཁན་ཅིག་དགོས་འདུག་ཚོང་ཁང་དུ་བསྡད་མཁན་ཅིག་དགོས་འདུག་དེ་ནི་ད་ང་ཚོ་འགྲོ་ཡིན་ན་ངོ་ཤེས་པ་ཡ་ཞེ་དྲག་མེད་ལབ་ནས། ཨ་ནི་ཚོང་གཅིག་བསྟན་ནས་ཚོང་ཁང་ཡང་རྦད་དེ་ཆུང་ཆུང་ཡིན་དུས་ཙམ་པ་ལ་ཁྱོད་ཚོ་ལ་ལས་ཀ་དགོས་པས་ལབ་མཁན་ཅིག་ཡོང་གི་མི་འདུག་ལབ་ཡིན་པ། ཨ་ནི་ད་ཁྱེད་རང་ཚོ་ལ་ཡིན་པ་ར་བྱས་ན་ཁྱོད་ཚོ་གཅིག་བསྟན་ནས་ཚོང་ཁང་རྙིང་པ་རེད། གཉིས་བསྟན་ནས་ཚོང་ཁང་ཆེན་པོ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ལས་ཀ་དགོས་པས་ལབ་མཁན་འདྲ་མང་པོ་ཡོད་ཀྱི་རེད་བསམ་གི། ང་རང་བསམ་ཚུལ་ཡིན། ཨ་ནི་དེ་འདྲའི་རོ་བྱུང་སོང་ན་ཨ་ནི་ཁྱོད་ཚོ་ལ་མི་དགོས་པས་ད་ག་སོག་རེད། ཁྱོད་ཚོ་ལ་མི་འདང་བའི་ལྷག་མ་འགྲོ་འདི་བྱུང་ཡོད་ན་ཨ་ནི་ང་ལ་ངོ་སྤྲོད་བྱེད་རོགས་བྱེད་ལབ་ནས་ཞུ་དགོས་ལབ་དགོས་བསམ་བྱུང་ལབ་ཡིན་པ། ཨ་ནི་ཁོ་རང་གིས་ལབ་ས། ད་ང་ཡང་ད་ལྟ་ལས་ཀ་བྱེད་མཁན་ཡག་པོ་དེ་འདྲའི་གཉིས་ཙམ་ཞིག་ཡོད་ལབ་ཟེར། ཨ་ནི་དེང་སང་ཡག་པོ་རག་ཡ་དེ་དཔེ་དཀའ་ལས་འདུག་ལབ། ད་ ད་ཁོ་རང་གཉིས་ད་ནང་ལ་འགྲོ་དགོས་ཡོད་ནང་ལ་འགྲོ་དགོས་ཡོད་ལབ་འདུག་ལོ། ད་དགོངས་པ་སྤྲད་དགོས་འདུག་དགོངས་པ་སྤྲད་དགོས་འདུག་ལབ་འདུག་ང་ལ་ད་དེ་འདྲ་བོ་མི་ཅིག་མ་རག་ནི་ཨ་ནི་ཁ་སོ་རེད་ལས་ཀ་བྱེད་མཁན་ང་རང་ལ་མ་རག་ནི་དཔེ་དེ་ཁོ་རང་མགོ་ན་བསྡད་ཡོད་རེད་ཟེར། ཁོ་དཔེ་དེ་མགོ་ན་བསྡད་ཡོད། ཨ་ནི་ཁ་ས་དེ་ཁ་སོ་རེད། ཨ་ནི་ད་ཁྱེད་རང་ལྡི་ལི་དང་དེ་བ་ལ་ཏིས་རག་གི་ཡོད་ས་རེད་ལབ་སོང་། ཨ་ནི་ལྡི་ལི་ལ་དེ་བ་ལ་ཁྱོད་རང་ངོ་ཤེས་པ་ཡིན་ན་མར་ལ་མངགས་དང་། གལ་སྲིད་ང་ལ་ཡང་དེ་འདྲ་བྱུང་བ་རེད་བྱས་ན་ད་ངས་ལབ་དགོས་རེད་ལབ་སོང་། ཡིན་ན་ཡང་ལབ་དགོས་ལབ་སོང་མ་གཏོགས་ང་གཉིས་འདྲའི་ཁ་པར་ནང་ཁ་པར་འབྲེལ་བ་འགྲོ་དང་འདྲ་ལབ་པ་ཡོང་ས་ཅིག་ཡོད་མ་རེད། ཁོང་ཚོ་ཡང་མི་ད་ལས་ཀ་མང་པོ་ཡོད་རྒྱུ་རེད་པ། ང་ཚོང་ཁང་ལ་འདྲ་འདུག་ད་ལ་ཀ་ཡོང་ཡ་ད་ཏིས་ཁག་པོ་ཡིན་གྱི་རེད་ར་ཡ། ཨ་ནི་འོ་དེ་འདྲས་ཁོང་གིས་ཡང་དེ་འདྲས་ལབ་དུས་ཙམ་པ་ཨ་ནི་ང་བསམ་བློ་ད་རང་ཁོ་མ་ང་ཚོའི་དུས་རྒྱུན་ནས་ད་གང་གི་ཡང་ཐོགས་པ་མེད་རྒྱུ་ར་ཡ། སྦྱིན་བདག་རེད་ཟེར་དུས་ཙམ་པ་ལ་རྦད་དེ་དཀའ་ངལ་ཁྱོན་ནས་མེད་རྒྱུ། ད་ཁོང་ཚོ་ད་ཉག་རྒན་ར་འགྲོ་ལབ་ཀྱི་ཡོད་རེད་པ་ཡ། ཁོང་ཚོ་ཉག་རྒན་དེ་ཚོ་ལ་ཡང་དཀའ་ངལ་དེ་འདྲས་ཡོད་ས་རེད་པ། ད་ཁོང་ཚོ་ལས་ཀ་བྱེད་མཁན་འདུག་སེ་ཡོང་གི་མེད། ལབ་ཡོང་ག་དུས་ལབ་ཡོང་བསམ་ནས་སེམས་ཁྲལ་བྱས་ཡོད་ར། ད་ད་དུང་སྟབས་ཡག་ནས་ཟླ་བ་གཅིག་གཉིས་གསུམ་འགྲོ་ཅིག་སྔོན་ནས་ད་ང་ཡོང་ས་མ་རེད་འགྲོ་ཅིག་ལབ་བསྡད་ན། ཨེ་འདྲ་རུ་ཅིག་ལབ་བསྡད་ན་ཡང་འདི་པར་ལ་མི་ལྟ་ཡི་གི་དུས་ཚོད་ར་ཞིག་འདུག་ཨ་ནི་ད་ད་ལྟ་ང་ཡི་འདི་འགྲོ་ཅིག་ནས་ད་ད་རིང་ལས་སང་ཉིན་ཐག་མ་ཡོང་ན། ཨ་ནི་ང་ད་ད་འདི་ལ་ང་རང་རང་ཡོད་རེད་མ་གཏོགས་ཨ་ནི་ང་ཁ་སང་ཉི་མ་ད་ཁ་ས་ས་གཞན་པ་ཅིག་ལ་འགྲོ་ཡ་གི་ཅིག་འཆར་གཞི་འདྲ་བོ་ཅིག་ཡོད་པ་ཡ། ཕ་ཡུལ་དེ་བ་ཅིག་འགྲོ་བསམ་གྱི་ར་ཡ། ད་དེ་འདྲའི་འགྲོ་ཅིག་འགྲོ་ཚར་ན་ཨ་ནི་ད་རིང་ཡོང་ནས་སང་ཉིན་ཡོང་གི་མེད་ལབ་པ་ར་ཅིག་ཡིན་ན། ཨ་ནི་རྦད་དེ་སྒོ་རྒྱག་དགོས་ཡ་འགྲོ་ཅིག་ཁྱད་མཚར་དེ་འདྲའི་འདུག་ཨ་ཡ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ད་ངས་སྐད་ཆ་མང་པོ་ཞེ་པོ་ཅིག་ཆགས་རྒྱུ་རོ་ཅིག་ག་རེ་བཤད་ན་བཤད་མེད་རྒྱུ་རོ་ཁྱད་མཚར་ཞིག་དེ་ཉིད་དེ་ང་སེམས་ཚོར་ན་ཨོ་དེ་ནས་ངས་རོགས་པ་ཅིག་ལ་ལན་པ། ཨ་ནི་ངའི་གྲོགས་མོ་ལ་ཡིན་པ་མོ་ཀུན་ཡང་ལ་ཟེར་ར་ཡ། ཨ་ལེ་ང་མོ་རང་ཚོར་སྣང་ཅིག་བྱུང་སོང་ལ་ཟེར། ག་རེ་བྱུང་སོང་ལ་དུས་ཙམ་པ། གྲང་གནམ་གཤིས་དེ། ཨ་ལེ་ད་འགའ་ཤས་ཅིག་གིས་སྙིང་རྗེ་ལས་ཀ་བྱེད་མཁན་ཚོ་ལ་ཁ་ལག་འགྲོ་བཟོས། ད་ང་ཚོས་འདུག་ཁ་སོ་རེད་ད། སྐད་ཆ་དེ་འགྲེལ་བཤད་ཡག་ཞིམ་ད། ལས་ཀ་བྱེད་མཁན་ལ་ཡ་དེ་ལ་བརྩི་བཀུར་བྱེད་དགོས་ཡོད་ས་རེད་འདུག་ལ་ཟེར། བརྩི་བཀུར་མང་ཙམ་བྱས་ཨ་ནི་རིན་ཐང་བཞག་ཨ་ནི་ཁོ་ལ་ཁ་ལག་འགྲོ་བཟོས་ནས་བསྐྱལ་ཡ་དང་ཨེ་འདྲ་མང་ཙམ་བྱེད་དགོས་ཡོད་ས་རེད་ལ་ཟེར། འོ་འདི་ཡང་ང་བསམ་བློ་འཁོར་མ་བྱུང་། ད་ངས་སྦྱིན་བདག་ཟེར་བ་དེ་ཡང་དེ་འདྲའི་དཀའ་ལས་ཡོད་རེད་པ་བསམ་པའི་བྱ། ད་སྐད་ཆ་དེ་ཕྱོགས་གཅིག་ནས་ལྟ་ན་གོ་རྒྱུ་མེད་རྒྱུ་རུ་ཅིག་ཁྱད་མཚར་ཅིག་ད་ཕྱོགས་གཉིས་ནས་ལྟ་ན་ང་རང་ཅིག་སེམས་ཀྱི་བསམ་ཚུལ་ཅིག་ཡོད་མ་རེད། དེ་ང་མཉམ་སྤྱོད་ཞུ་གི་ཡོད་རེད་པ། ངའི་དྲ་ཚིགས་དེ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་མ་མཉམ་སྤྱོད་ཞུ་ཡ་གི་དྲ་ཚིགས་བཟོ་འདྲ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ང་རང་གི་བསམ་ཚུལ་དེ་འདུག་སེ་བྱས་ནས་ཞུ་བཞིན་པ་བཤད་བཞིན་པ། གང་ཟག་དེ། འོ་དེ་འདྲ་རོ་རེད། ད་སྐད་ཆ་དེ་གོ་བཤད་འགྲིག་པོ་རོ་ཡག་པོ་རེ་བྱུང་མ་སོང་། ད་ལྷོད་ལྷོད་སོང་ཙང་ཨ་ནི་ང་ཡང་འདི་མ་མཉམ་སྤྱོད་བྱེད་མཁན་འཕྲོད་བྱུང་ཤེས་མ་གཏོགས་ཡང་ངའི་འཆར་གཞི་འགྲོ། ད་འདི་སྐོར་ལ་གྲ་སྒྲིག་ཅིག་མང་པོ་ཅིག་བྱས་བསམ་བློ་མང་པོ་ཞིག་བཏང་ཡ་སེ་བྱུང་མ་སོང་། སྐད་ཆ་དེ་གྲ་སྒྲིག་པོ་དེ་ནང་བཞིན་གྲ་སྒྲིག་པོ་ཆགས་མ་སོང་། དགོངས་པ་མ་ཚོམ། ཁྱོད་དུས་ཚོད་འཕྲོ་བརླག་བཏང་ཡོད་ན་དགོངས་པ་མ་ཚོམ་ལས་ཡིན། ཨ་ནི་ད་ད་ལྟ་ཡིན་པ་རེད་བྱས་ན་ང་ལ་ཡང་ཁ་ས་ད་ལས་ཀ་བྱེད་ཀྱི་ལས་ཉིན་ཅིག་གི་རག་སུ་ར་ས་པ་ཅིག་ད་ངའི་རེ་བ་ལ་ནི་ད་ཁོ་རང་ཡག་པོ་དང་བརྟན་པོ་ཡོང་བའི་རེ་བ་ཡིན། ནི་ཁ་སོ་རེད། ང་ཡང་དཔེ་དེ་ད་ངས་དེང་གི་སྒང་ལས་ཞུས་པ་ཡ། རྒྱུ་མཚན་མི་གཅིག་ལྟ་དགོས་ཡ་གི་རྒྱུ་མཚན་ད་དེ་ཚང་མ་སྒང་ལ་ཞུས་པ། ཨ་ནི་འོ་དེ་འདྲ་རང་རེད། དེ་ནས་ཚང་མ་ལ་ཞུ་དེ་བྱེད་དགོས། ཨ་ནི་ཡང་མཇུག་མ་བརྙན་ནང་ལ་ཡང་མཇལ་ཆོག།